བསམ་གྲུབ་ཟེར་མཁན་འདི་ངས་མགོ་སྐོར་བཏང་ནས་ག་གེ་ཤེས་ཀྱི་མི་འདུག་ཡིན་ད། ཙི། ཡ། སྐབས་དེ་དུས་ངས་ར་བཟི་ཁུལ་བྱས་ཏེ། ཁས་ལེན་ན་ཡོང་མི་འདུག་ས་ལོག་རྒྱབ་དུས་ཁོ་རས་འགྲོ་ཐུབ་བྱེད་རྒྱུ་རེད། དཀོན་མཆོག་གིས་མཁྱེན། ད་ལོ་སྐུ་ངོ་སྤེན་པའི་བུ་མོ་མཇལ་ཚར་བའི་རྗེས་ལ་འབྲུ་རིགས་ལྷག་མ་ཡོད་པ་ཤོག་བསམ་གྲུབ། རྩོད་ངན་ང་མཐོང་ནས་འཚམས་འདྲི་མ་ཞུ་ཡ་ག་རེ་ཡིན་པ། ཞོགས་པ་བདེ་ལེགས། དཀོན་མཆོག་གིས་གཟིགས་བྱས་ཁྱེད་རང་མཚན་ནང་བཞིན་བྱས་སྐུ་ཚེ་རིང་པོ་ཡོང་བ་ཤོག་འགྲིག་ག་འགྲིག་ག་དེ་ལས་ལས་ཀ་བྱེད་ག་རྒྱུགས་ཤིག་ལེས། ཁ་ནང་སོང་ཕྱག་མཛོད་ཚེ་རིང་ལགས་སེམས་སྐྱོ་གི་འདུག་གས་ལགས། ཚང་མ་སོང་ངས་རང་རྒྱུགས་དེ་རེད། སི། ཕྱག་མཛོད་ལགས་ཁྱེད་རང་གི། ཁྱེད་རང་གི་སྤྱན། ངས་སྐུ་ངོ་སྤེན་པ་ལགས་ལ་ཞུས་བྱས་རང་གི་ས་གླ་དེ་སྤར་རོགས་ཞུ་གི་ཡིན། ཨ་ཙི། ངས་རྐང་བཙུགས་ནས་བྱེད་རྒྱུ་མེད་ལ། ད་དུང་རྐང་བཙུགས་བྱས་མེད་ཟེར་ག་བྱས། ངས་རང་ལ་ཉི་མ་10འི་དུས་ཚོད་སྤྲད། ཨ་མ་རེད། ཉི་མ་ལྔ། མ་རེད་མ་རེད། ཉི་མ་གསུམ། ཉི་མ་གསུམ་ནང་ས་དེ་ཡར་སློག་མ་ཐུབ་ཡིན་ན། ངས་སྐུ་ངོ་སྤེན་པ་ལགས་ལ་རང་གི་སྒྱིད་ལུག་ངན་པོ་བྱེད་ཀྱི་ཞུས། ས་རྒྱ་ཆེན་པོ་འདི་འདྲས། སི། ཉི་མ་གསུམ་ནང་ག་པར་སློག་ཚར་གི་རེད་ལ། རང་ག་རེ་བཤད་ཡོད། ང་། བསམ་གྲུབ་ཟེར་ན་ཉི་མ་གསུམ་ནང་སྣང་དག་ཡོད་མ་རེད། མཛོད་གཉེར་ལགས་ཐུགས་བདེ་པོ་གནང་ཟེར་གི། ཨ་ཙི། ཕྱག་མཛོད་ལགས་སྨྱོན་པས་བཤད་པའི་སྐད་ཆ་ཡིད་མ་ཆེས་རོགས་གནང་། ཁོ་དང་པོ་ཆང་བཏུང་རྗེས་ད་ལྟ་ར་བཟི་བསྡད་ཡོད་རེད་ལ། བློ་བདེ་པོ་བྱེད་བསམ་གྲུབ། ང་ར་ག་ཚོད་བཟི་ནས། ངས་ནོར་བུའི་སྐོར་འདི་བཤད་འཁོར་སྲིད་ཀྱི་མ་རེད། ཨ་ཙི། ཁྱེད་རང་གིས་གསན་བྱུང་ང་། ཨ་ཁུ་སྟོན་པས་སྨྱོ་གཏམ་བཤད་ཀྱི། མུ་མཐུད་ཤོད་དང་། ནོར་བུ་ག་པར་ཡོད་རེད་ཨ། ཨོ། ནོར་བུ་ལགས། ངས་ནོར་བུའི་སྐོར་བཤད་སོང་ངས། ངས་ཟེར་ན་བསམ་གྲུབ་ཀྱིས་ཉི་མ་གསུམ་ནང་ལ་ས་འདི་སློག་མ་ཐུབ་ཡིན་ན་བསམ་གྲུབ་ཚབ་བྱས་བྱས་མི་ཚེ་གཅིག་བུ་མོ་ག་ཚོད་སྤར་ནས་ང་ཡོང་མི་ཟེར་བས། ཡང་ང་བྱས་ན་ཁ་དན་ཚིག་གནས་པ་ཡིན་ད། ལས་ཀ་གཞན་དག་མེད་ན་ང་སྔོན་འགྲོ་གི་ཡིན་ད། མཛོད་གཉེར་ཚེ་རིང་ལགས་སྐུ་ཚེ་རིང་བ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ། ཨ་ཁུ་སྟོན་པ། རང་གིས་ང་བསད་མཁན་ཡིན་པས། བློ་བདེ་པོ་བྱེད་བསམ་གྲུབ། མདང་དགོང་གཉིད་ལམ་ནང་ལ་དཀོན་མཆོག་གིས་ང་ལུང་བསྟན་གནང་བྱས་གནས་ཚུལ་འདིའི་སྐོར་གསུངས་བྱུང་། དངོས་གནས། དེ་ཡིན་ད་ཡིན། རང་གིས་ང་ཆང་བརྒྱབ་པའི་གཞུག་གུ། ས་སློག་ག་མི་གཞན་དག་གིས་རང་འགུལ་གྱིས་ཡོང་གི་རེད། ཡིན་ནའི་ལས། རང་ང་ཡིད་ཆེས་མེད་ནས་དཀོན་མཆོག་གསུམ་ལ་ཡིད་ཆེས་བྱེད་རོགས། དེ་ལས་ཆང་འཐུང་། ཡ་ཡ་ཡ། ཞིང་ཁའི་ནང་ལ་དངོས་གནས་ནོར་བུ་འདུག་ད་དུང་ང་གསང་བ་རེ་བྱེད་ག་བྱེད། ཨ་ཁུ་སྟོན་པ། ཨ་ཡ། དང་པོ་དགོང་དག་རང་ལ་དངོས་གནས་དཀོན་མཆོག་གིས་གཉིད་ལམ་བཏང་བྱུང་ངས། དཀོན་མཆོག་མཁྱེན། ང་ཨ་ཁུ་སྟོན་པས་སྐྱག་རྫུན་ཁྱོན་ནས་བཤད་ཀྱི་མ་རེད། ཡིན་ནའི། ཡ། མེད། ཡ། ཡིན་ནའི། ཡིན་ནའི་དེ། ཁྱེད་ཀྱིས་བཤད་མི་དགོས། རང་དེ་ལས་ཆང་རྒྱག་ཚད་འཐུང་། དཀོན་མཆོག་གསུམ་གྱིས་བཀའ་གནང་བྱས་རང་དཀའ་གནད་སེལ་ཐུབ་པས་མ་ཚད་ས་སློག་བྱེད་མཁན་རོགས་པ་བཏང་གི་རེད། རང་གིས་བཤད་མགྱོགས་ད་ག་རེ་ང་ཚོ་བཏུང་འདུག་བརྩེ་བའི་ཨ་ཁུ་སྟོན་པ། འབད་དགོས་མ་རེད། ངས་ཚང་མ་མཐོང་བྱུང་། རང་དེ་ག་རེ་བྱེད་ཡོད་ཤོད་ད། ཁྱེད་རང་གིས་ཚང་མ་ཟིན་ན་ངས་བཤད་དགོས་ག་རེ་ཡོད་རེད་ལ། ད་ཁྲམ་ཁ་བྱེད་དགོས་མ་རེད། དངུལ་འདི་གའི་ཡང་སྙིང་ག་ནས་བྱུང་ཨ། ཚང་མ་ང་བཤད་དགོས་ཡོད། ཡོང་ང་། སྣང་དག་མི་དགོས། ཡིན་ནའི་སྐྱག་རྫུན་བཤད་ཆོག་མི་ཡོང་། རང་གིས་དཀོན་མཆོག་གསུམ་མནའ་སྐྱེལ་ཡོད། དཀོན་མཆོག་གིས་མཁྱེན། ང་དབུགས་འདོན་པ་ཉི་མའི་གུང་ལ་ཞིང་ཁའི་ནང་གཡུགས་པའི་དངུལ་དེ་གས་ཡར་འགྲོ་གི་ཡོད། རང་གིས་དྲང་པོ་མ་བཤད་ན་དཀོན་མཆོག་གསུམ་ཁོང་བཞེངས་ཀྱི་རེད་ད། ཁྱེད་རང་ཐུགས་ཡིད་མ་ཆེས་ན་གཡུགས་ཤོག་ཕྱི་པོ་འདི་འདྲར་ཁྱེད་རང་ག་རེ་གནང་ག་ཕེབས་པ། ང་གྲོད་ཁོག་བདེ་པོ་རང་མ་བྱུང་ང་། བྱས་ཙང་ཕྱི་ལོགས་ལ་གཅིན་པ་བཏང་ག་ཡོང་བ་ཡིན། ཨོ། དེ་འདྲ་ཡིན་པ་རེད། བྱས་ན་ཐུགས་སུན་ཞུ་གི་མེད། ང་ཕར་ལོག་བྱས་ཉལ་ག་འགྲོ་གི་ཡིན་དོ། ཧུ། རང་ང་མ་བཤད་ནས་ང་རང་སོ་སོས་འཚོལ་གྱི་ཡིན། ཧེ་ཙི། ད་ད་ག་འགྲོ་མ་རེད། ངས་དཀོན་མཆོག་གསུམ་ལ་ཡ་ཡིད་ཆེས་བྱ་བ་རེད། འོ་རེད། ཡིན་ནའི་འདི་ཨ་ཁུ་སྟོན་པས་བཤད་མགྱོགས་རེད་པ། དཀོན་མཆོག་གསུམ་གྱིས་ཨ་ཁུ་སྟོན་པའི་གཉིད་ལམ་ནང་ལོགས་ལམ་སྟོན་གནང་མེད་པ་ནི་ག་འདྲ་བྱ་བ་རེད། ཏན་ཏན་ཨ་ཁུ་སྟོན་པས་ངའི་རྩ་ནས་ཆང་རག་རག་ཡག་ཆེད་དུ་ཡིན་གྱི་རེད། ཨོ། ཡིན་གྱི་མ་རེད། ཨ་ཁུ་སྟོན་པས་དཀོན་མཆོག་གསུམ་གྱི་མཚན་འཁྱེར་བྱས་ང་མགོ་སྐོར་བཏང་སྲིད་ཨ་ཡོང་། འདི་འདྲས་བྱས་ན་ལས་འབྲས་འཁོར་གྱི་རེད་པ། དེ་ལས་ང་ཨ་ཁུ་སྟོན་པ་ཆང་འཐུང་ག་འགྲོ་ཟེར་ལབ་ཀྱི་ཡིན། བྱུང་མ་སོང་། ང་ཞིང་ཁའི་ནང་ལ་ལྟ་ག་འགྲོ་གི་ཡིན། ཡིན་ནའི་ལས། ཨོ་ཙི། དཀོན་མཆོག་གསུམ་གྱིས་མཁྱེན། ང་ཨ་ཁུ་སྟོན་པ་ཆང་འཐུང་ག་འགྲོ་ཟེར་ལབ་ཀྱི་ཡིན། དཀོན་མཆོག་ཐུགས་རྗེ་གནང་། རང་གིས་བསམ་གྲུབ་ལ་མགོ་སྐོར་བཏང་ཡ་མ་གཏོགས་ག་རེ་ཤེས་ཀྱི་ཡོད། བསམ་གྲུབ་དངུལ་བསགས་པ་ལས་སླ་པོ་ཡོད་རེད་པས། ཧེ། ངས་ཁོ་བླ་མེད་རོགས་པ་བྱས་པ་ཡིན། ཁོས་ང་ཆང་རྒྱག་ཡ་དེ་ལུགས་དང་མཐུན་མ་རེད་པས། རོགས་པ་ཨེ། ད་དུང་དཀོན་མཆོག་ཡིད་ཆེས་བྱེད། ངས་བལྟས་ན་དཀོན་མཆོག་གིས་མི་རང་སྲོག་འདི་འདྲའི་ཉེས་ཆད་བཏང་དགོས་རེད། ཨ་ཁུ་སྟོན་པ། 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 དངོས་གནས་རོགས་པ་འདུག་ག་ས་ཕྱེད་ཀ་ཙམ་ཞིག་རྦད་དེ་ལོག་ཚར་ཤག་ཡ། གསན་བྱུང་ང་། ཨ་ཁུ་བསྟན་འཛིན་ལགས། ཁྱེད་རང་གིས་ང་ཡིད་ཆེས་མ་གནང་ནས། ཡིན་ནའི་དཀོན་མཆོག་གསུམ་ལ་དོགས་པ་གནང་རྒྱུ་ཡོད་མ་རེད་ད། རེད་རེད། དཀོན་མཆོག་གསུམ་ལ་དོགས་པ་བྱེད་རྒྱུ་ཡོད་མ་རེད་ལ། ཨ་ཁུ་སྟོན་པ་ལ་ཡིད་ཆེས་ཆེ་བོ་རེད། ཨོ། ཨ་ཁུ་བསྟན་འཛིན་ལགས། ཁྱེད་རང་གིས་ཟ་རྒྱུ་དང་འཐུང་རྒྱུ་ཞིམ་པོ་གང་བསྣམས་ཕེབས་རོགས་གནང་། དེ་རིང་ངས་སྦྱིན་བདག་བྱེད་ཀྱི་ཡིན། འདི་མང་པོ་འདི་འདྲས། སྦྱིན་བདག་རང་དོན་བྱས་མ་རེད་པས། བྱས་ཙང་ཤ་མར་ཐུད་གསུམ་མེད་ན་ག་པར་ཡོང་གི་རེད། རང་གིས་ཨ་ཁུ་སྟོན་པ་ཐུགས་རྗེ་ལེགས་འབུལ་ཞུ་དགོས་རེད་པ། བསམ་གྲུབ་དངུལ་བསགས་པ་ཁག་པོ་ཡོད་རེད་གསུང་མཁན་དེ་ཁྱེད་རང་མ་རེད་པས། ངས་བལྟས་ན། དཀོན་མཆོག་གིས་ཁྱེད་རང་ཆད་པ་བཏང་མཁན་མི་ཞིག་བཏང་ན་ཏག་ཏག་རེད། ཨ་ཙི།